དེ་ཨ་ཆོ། དཀར་སེར་སྔོན་ད་དམར་སེར་སྔོན་འདི་ཆོ་གསུམ་པོ་ད་དེ་རྩྭའི་ཁ་དོག་གསུམ་པོ་རེད་མོ། ད་དེ་ཨ་ཆོ་རྩྭའི་ཐོག་ནས་བཤད་ཀྱི་ན་ད་དེ་ཨ་ཆོ། རེད་མོ། ད་ཚན་རིག་གི་ཐོག་ནས་ད་དེ་བཤད་གོ་ག་ད་གོ་ཨ་ཆོ་བྱ་རིགས་མཚོན་གྱི་ན་ཡང་དེ་ཨ་ཆོ་མྱི་གི་གཉིས་ཀ་རིགས་མི་མཐུན་ནི་དེ་མོ་ཁ་དོག་སོགས་ག་ཟེར་གོ་ག་ད་ཆི་ཟིག་འདི་ཆོས་དེ་ན་ད་བྱ་རིགས་གང་ཡིན་ད་མ་བྱ་ཁུ་རུ་མ། ད་མི་ཤེས་གོ་ནོ། ད་དེ་གི་ན་ཚན་རིག་པ་ཚོ་ནི་ཞིབ་འཇུག་ཧུན་ན་ཆ་གི་ཡོད་གཉིས་ཀི་མྱི་གི་བྱེད་སྟངས་ཁ་དོག་བདུན་མཐོང་གོ་ནི་རེད་ཡོད་གི། ད་དེ་མི་ཡོད་གི་ཟེར་དམིགས་བསལ་བཤད་གོ་ནི་ཡོད་གི། དེ་ཡང་བྱ་ལ་ལ་གི་ཁ་དོག་སྣ་ཁ་གཉིས་མི་མཐོང་གི་མེད་གི་དེ་མི་ཡོད་ད་ཡོད་གི། འོ་ས་ངོ་མི་ཤེས་གི། ཚན་རིག་གི་བཤད་སྟངས་དེ་དངོས་སུ་རང་ཉིད་ལ་ཉམས་མྱོང་ཅིག་ཟིག་ཨ་ན། ད་ལྟ་མ་བྱ་ཡིན་གོ་གི་ཟེར་གོ་གི་མོ། མ་བྱ་ཡིན་གོ་གི་ཟེར་གོ་གི་ར་ད། དེའི་གནད་དོན་དེ་ད་བར་ཚན་རིག་པ་ད། ཨ་རིའི་ཚན་རིག་པ་ཆ་བོ་ར་ཤེས་མེད་གི་ཟེར་གོ་གི། ཨོ་ལེ། ཨ་རིའི་ཚན་རིག་ཁང་ཡོད་ལ་ཟེར། དེ་ར་ཤེས་མེད་གི་ཟེར་གོ་གི། ད་ཆི་ཟིག་ཡིན་གོ་ན་ད་ཁྱོད་དག་ཆ་ཟིག་གནང་གི་ན། ངས་ད་དེ་མོ་ཆ་ག་ཡང་ཆེ་བོ་ཤེས་མ། ད་ཕྱིར་གཏོང་བྱེད་འགྲོ་ག་ནི་ཆུང་ཆུང་ཅིག་ལས་ཚན་རིག་ལག་རྩལ་ད་དེ་མོ་ཤེས་བྱ་གང་ཡང་ཡོད་མ་རེད་མོ། ང་རང་གི་སྲོལ་རྒྱུན་རིག་གནས་ད་དེ་གི་རེ་བཟོ་མཁན་ཅིག་ཡོད་མ་རེད། དེ་གི་ཆེ་བོ་ཤེས་མ་ད། ད་ཆ་ད། ཚན་རིག་གི་ད་དེ་བརྟག་དཔྱད་ལས་ཀྱི་དྲན་ཁོ་ད་དུང་ཆེན་མོ་ཡིན། ཡང་ན་ང་རོགས་པ་དེ་ཏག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 ་ཁོ་ནི་ཨ་རི་ཟིག་དུ་མོ་གི་ཁོ་ཚོ་གོ་བ་དུ་མོ་ཁྱེར་ཐུབ་པ་ཁ་ཅིག་ཡོད་ད། ད་ཆ་ཡང་ཅིག་ལོ་རྒན་པ་རེད། ད་དེ་རིང་སང་དེང་རབས་ཀྱི་རིག་གནས་དང་འཕྲུལ་འཁོར་ད་ཡང་དེ་ཟེར་གི་རེད། ད་ལྟ་ཞིག་རེད་ལ།